གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་ནི་འཆི་མེད་དབང་མོ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་བྱམས་པ་རྡོ་རྗེ་ཡིན། ལྷན་རྒྱས་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། རེད། གྲོགས་པོ་རྣམ་པ། དེ་ན་དེ་རིང་གི་སྐལ་བཟང་ལེ་ཚན་པ་ནང་དུ་ང་ཚོས་ཁྱེད་རྣམ་པ་ལ་ནགས་ཚལ་དང་རི་སྐྱེས་སྲོག་ཆགས་སྲུང་སྐྱོང་བྱེད་པའི་གི་མི་སྣ་སྐོར་ཞིག་གི་གཏམ་རྒྱུད་བཤད་རྒྱུ་ཡིན། རེད། གྲོགས་པོ་རྣམ་པ། དེ་རིང་གི་གཅེས་ནོར་ཚན་པའི་ནང་དུ་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་འཇོལ་རྫོང་ན་ཡོད་པའི་ཨ་མ་ཚེ་རིང་ཆོས་མཚོ་ལགས་ཀྱིས་བོད་ཀྱི་སྲོལ་རྒྱུན་གྱི་འཁལ་འཐག་རིག་གནས་ཇི་ལྟར་རྒྱུན་འཛིན་བྱས་པའི་གཏམ་རྒྱུད་སྐོར་བཤད་རྒྱུ་ཡིན། རེད། གྲོགས་པོ་རྣམ་པ། དེ་རིང་གི་དྲི་ཟའི་གླུ་དབྱངས་ལས་གྲོགས་པོ་ཚོ་ལ་གླུ་མ་ཚེ་རིང་གཡང་འཛོམས་ཀྱིས་ལེན་པའི་མཁྱེན་ནོ་ཟེར་བའི་གླུ་དབྱངས་འབུལ་རྒྱུ་ཡིན་ལ། དགའ་ཚལ་ཚན་པ་ལས་ཤེན་དང་ནོར་བུ་བསམ་གྲུབ་ཀྱིས་ལེན་པའི་གཅེན་མོ་ཟེར་བའི་གླུ་དབྱངས་གཉིས་འབུལ་རྒྱུ་ཡིན། ཚང་མའི་འདོད་བློ་དང་མཐུན་པའི་སྨོན་འདུན་ཡོད། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་ལྷན་རྒྱས་ཀྱིས་ང་ཚོའི་གངས་རི་རྩྭ་ཐང་ལེ་ཚན་གྱི་སྐལ་བཟང་ལེ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། འོས་འགན་གྱི་སྒོ་ནས་རི་ལ་སྐོར་བཞུད་ཐེངས་200་ཙམ་བྱས་ཤིང་། ཐེངས་རེ་རེ་ལ་ཉིན་5་ནས་ཉིན་7་གྱི་རིང་ལ་འགྲོ་དགོས། ཁྱོན་བསྡོམས་སྤྱི་ལེ་60000་ལྷག་ལ་སོང་ཡོད་ཅིང་། འདི་ཡི་རིང་ཚད་ནི་ས་ཡི་གོ་ལ་ལ་སྐོར་བ་གཅིག་དང་ཕྱེད་ཀ་རྒྱག་ཐུབ། དེ་ན་འདི་ནི་རྨ་རྫོང་གི་རི་བོ་རྩེ་དགུ་ཐོག་གི་ཡུས་ཅང་ཧྭ་དང་ཁོ་ཡི་ཚོ་ཁག་གི་གཏམ་རྒྱུད་ཡིན། ལོ་20་ལྷག་ལ་འབད་བརྩོན་ལྷོད་མེད་བྱས་ཡོད་པ་དང་། དཀའ་ལས་མང་པོ་བརྒྱབ་ནས་རི་ལ་སྐོར་བཞུད་བྱེད་དོན་དེ་ཅི་རེད་ཟེར་ན། གཤམ་ནས་ང་ཚོས་མཉམ་དུ་ཁོ་ཚོ་ཡི་གཏམ་རྒྱུད་ལ་རྒྱུས་ལོན་བྱེད་ཤིག། 2017་ལོ་ཟླ་བ་12་པའི་ཚེས་27་ཉིན་གནམ་དྭངས། ཡུས་ཅང་ཧྭ་དང་ཡུས་པའོ་སོགས་མི་ལྔ་རི་ལ་སྐོར་བཤེར་སོང་། དྲོད་ཀྱིས་མི་རྣམས་ཀྱིས་སྐུ་ངལ་བྱེད་པ་ཤེས། པགས་པ་དེའང་རི་ལ་འཕངས་པ་ངེས། ཁ་བའི་ཐོག་ལ་མི་དང་རྔུལ་ཆུ་གི་རྐང་རྗེས་ཡང་མང་པོ་ཅིག་བཞག་པ་ངེས། ང་ཚོ་ཚོ་ཆུང་གསུམ་ལ་བགོས་ནས་སྐོར་བཤེར་བྱེད་ས་སོང་ཟིན། མི་ཚང་མས་ཚོད་དཔག་ལྟར་སྐུ་ངལ་བྱེད་མཁན་ཚོ་ཉིན་བདུན་བརྒྱད་སྔོན་ལ་འདི་ན་ལ་འགྲོ་མྱོང་ཡོད་ས་ངེས། ཡུས་ཅང་ཧྭ་ནི་ཁྲ་ཧྲན་སྡེ་བ་ལ་འདུག་ཡོད། རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་རྨ་རྫོང་གི་ཁོངས་སུ་གཏོགས། འདི་ནི་སྐད་གྲགས་ཆེ་བའི་རི་བོ་རྩེ་དགུ་དང་ཐག་ཉེ་ལ། རི་དེ་ས་རྒྱ་ཧ་ཅང་ཆེ། རང་བྱུང་ཐོན་ཁུངས་མང་། ཡུལ་སྐོར་དང་མཚན་ཉིད་དང་སྐྱེ་ཁམས་ཀྱི་རིན་ཐང་མཆོག་ཏུ་ཆེ། ད་ལོར་ལོ་68་ལ་ཟིན་པའི་ཡུས་ཅང་ཧྭ་གིས་2018་ལོའི་སྟོན་དུས་ཀྱི་རི་བཤེར་ལས་ཀ་ལ་སེམས་ནད་བྱེད་བཞིན་ཡོད། ཁྱེད་ཚོ་ནམ་ཚེ་རི་བཤེར་བྱེད་ས་འགྲོ་སོང་ལེ་ཡིན། ང་ཚོ་ཟླ་བ་10་པ་ནང་ནས་སྐོར་བཤེར་བྱེད་ས་འགྲོ་རེད། རེད་དེ། ད་ལྟ་མི་ལོག་མི་འདུག་དེ་ང་ངོ་མ་སེམས་ཁྲལ་སྐྲག་མི་འདུག། དེ་ནས་ད་ཅི་འདྲ་བྱེད་སོང་ལེ་ཡིན། དེ་པཱ་ལགས་སྡོད་མི་དགོས་པའི་གྲོང་པ་ནང་ལ་དེ་མི་འདྲ་ཅིག་ཨང་ཀི་ལྟ་ས་འགྲོ་དགོས་ཨ་དེ། ང་ཚོ་ཟླ་བ་10་པའི་ནང་ལ་སྐུ་ངལ་བརྟག་དཔྱད་བྱེད་ས་འགྲོ་གི་རེད། འདི་ན་པཱ་ལགས་བཙོང་ཡོད་མ་རེད། ཏག་ཏག་ད་ལྟ་པཱ་ལགས་བཙོང་བའི་དུས་ལ་འཁེལ་ཡོད་ལེ་རེད། ང་ཚོ་བྲེལ་བ་བྱས་ནས་བཙོང་དགོས་ལེ་རེད། རི་བཤེར་བྱེད་རྒྱུ་གལ་ཆོག་མི་ཉན། ཞོར་དུ་དུ་ཤ་དེ་ཡང་མགྱོགས་པ་བསྡུས་ཤོག། ལོ་མང་པོ་སྔོན་ལ་རི་བོ་རྩེ་དགུའི་མཐའ་འཁོར་གྱི་སྡོད་མི་ལ་རྔོན་བྱེད་པའི་སྲོལ་རྒྱུན་ཡོད། རེད་དེ་དེ་དུས་ཀྱི་རྔོན་པ་ལ་རྔོན་བྱེད་པའི་ལུགས་སྲོལ་ཞིག་ཡོད་དེ། དབྱར་དཔྱིད་གཉིས་ལ་རྔོན་མི་འགྲོ། སྒྲུང་དང་ཕྲུ་གུ་མི་ཉན། འདི་ནི་གདོད་མི་ཚོས་སྲོག་ཆགས་རྒྱུད་སྤེལ་ལ་གལ་མི་བྱེད་པའི་ཉམས་མྱོང་གི་སྙིང་བསྡུས་ཡིན། ལོ་རབས་90་པ་ལ་སླེབས་དུས། འདོད་རྔམ་ཆེ་བའི་རྔོན་པ་ཚོས་མེས་པོའི་བཀའ་དམ་པ་རྒྱང་ལ་བསྐྱུར་ནས། ལོ་རེ་ལ་ལྐོག་རྔོན་བྱེད་མཁན་མི་ཁྲི་ལྷག་ཡོད་པ་རེད། མྱི་དང་ལྕགས་སོགས་དང་མེ་མདའ་སོགས་བཤས་ནས་སྲོག་ཆགས་ཆེ་ཆུང་མེད་ཧང་སོད་བྱས། དེ་བས་ཡིད་མི་ཚིམ་ནས་རི་ཉིལ་བར། གོ་ང་ལོ་ང་དང་ངའི་ཤ་ཉེ་གཉིས་རི་བོ་རྩེ་དགུ་ལ་ཟོག་འཚོ་ས་སོང་། དེ་དུས་རི་དྭགས་ཧ་ཅང་ཉུང་ཉུང་ཡིན་རེད། ཉིན་གཅིག་སོང་ནའང་རྗེས་ཤུལ་མཐོང་མི་ཐུབ། རྔོན་པ་དེ་ཚོ་གི་རི་ཉིལ་སྦར་ནས་རྔོན་བྱས་ལས་རི་དྭགས་ཁ་ཤས་བྲོས་མི་ཐུབ་ལས་མེ་གི་ཚིག་ལས་སྐད་སྐྲག་མོ་ཅིག་རྒྱག་འདུག་རེད། སྐད་རྒྱག་ལས་དེ་ཚོ་གོ་འོང་དེ་ངོ་མ་སེམས་སྐྲག་མོ་ཅིག་སྡུག་འདུག་གལ་སྲིད་འདི་འདྲ་བྱེད་མི་ཐུབ་ནས་བསད་འདུག་ན་སྲོག་ཆགས་ཕལ་ཆེར་རྩ་རྒྱུག་ཆད་འགྲོ་ས་རེད། ང་ཚོ་འབུ་ར་ཚ་རྒྱུད་ནང་ལ་རི་སྐྱེས་སྲོག་ཆགས་ཕལ་ཆེར་མཐོང་རྒྱུ་མེད་ས་རེད་ས་རེད་ཡ། 1995་ལོའི་སྔ་རྗེས་སུ། རི་བོ་རྩེ་དགུ་ལ་ཉིན་གང་སྐོར་ར་བྱས་ཀྱང་རི་དྭགས་གཅིག་ཀྱང་མིག་གིས་མཐོང་ས་མེད། ཡུས་ཅཱ་ཧྭ་གིས་མི་སྣ་བསྡུས་ནས་སྲུང་སྐྱོང་བྱེད་པའི་སེམས་ཐག་བཅད། ཁོས་ལྐོག་རྔོན་བྱེད་མཁན་ལ་འགོག་ཐབས་བྱས། ཐག་གཅོད་དེ་ཡིས་ཁོ་རང་སྡུག་བསྔལ་མང་པོ་མྱོང་དགོས་བྱུང་། དེ་འདྲ་ཡིན་ཡང་ཁོས་ལོ་20་ལྷག་ལ་རྒྱུན་འཁྱོངས་བྱས། ཁོ་ཐེངས་དང་པོ་འགྲོ་དུས་ང་བློ་ལ་མ་བབས། ཁས་ལེན་མ་བྱས། ཁྱིམ་ཚང་གང་གི་ཁྲག་ཟུག་རྣག་ཟུག་བྱེད་དངུལ་ཚང་མ་དེའི་ནང་ལ་ཤོར་ཐལ། ར་དྭ་འོང་མཁན་ཚོ་ལའང་བརླག་གིན་གི་རེད། སྡེ་མི་ཚང་གིས་ཁོ་བ་འདྲེ་མེད་ས་ཁ་གཏོང་རེད་ཟེར་ཏེ། རེད་དེ། དུས་ཡུན་རིང་པོ་རེད་ཚར་དུས་དེ་ནས་ཁོའི་ལས་ཀྱི་ལས་ཀ་དེ། ཞིང་ཚུགས་ཐུག་ཡིན་ན་འདྲ། བུ་ར་ཚ་རྒྱུ་ཡིན་ན་འདྲ། ཕན་ཐོགས་ཡོད་པ་དེ་ངས་ག་ལེར་ཤེས་བྱུང་། དེ་ནས་ངས་ཁས་ལེན་བྱས་པ་ཅིག་ཡིན། ཁོ་ཚོ་རི་སྐོར་འགྲོ་མཁན་ཚོ་ལ་ཟ་རྒྱུ་འདྲ་ལས། གོས་བཙོག་པ་རེད་ཚར་དུས་ཁོ་ཚོ་ལ་དྲི་རུ་འདྲ་བཟོ། ཧྲེ་ཚར་ཡོད་ན་ལྷན་པོ་འདྲ་བརྗེ་རུ་བཟོ། དེ་འདྲ་བྱས་ནས་དེ་ནས་ཁོ་ཚོ་ལ་རྒྱབ་སྐྱོར་བྱས་ཟིན་ཡིན། ཅ་ཁ་ཚང་མ་ད་འདི་ན་སྡོད་བ་ཡོད་ཨ། ད་རེས་ཁྱེད་ཚོ་རི་སྐོར་འགྲོ་དུས་གཟབ་གཟབ་འདྲ་བྱེད། ཉེན་ཁ་ལ་གཟབ་གི་རེད། རླུང་འདི་འདྲ་ཆེན་པོ་རེད་ཚར་མ་རེད་དོ། ད་རེས་ང་ཚོ་རི་ཡུལ་ཕྱི་ས་འགྲོ་དུས། མི་ལོ་ད་རུང་འདང་མི་འདང་འདྲ་རེད་འདུག་གི། བློ་ཐག་དེ་མེད་འདྲ་ཅི་མེད་ན། དེ་ནས་མག་པ་ཐག་ཧྲུའུ་པིན་འགྲོ་རུ་ཛུས། ད་རུང་ཡུལ་པའོ་ཁྲིད་འགྲོ་ན། ཁོ་ཚོ་ཤོག་ཛུས། འོ་ཡ། ཁྱེད་ཚེ་ཡང་ཟིག་ཡིན། ཧ་ཧ་ཚེ་དེ་ཡ། ཡ་འདི་ད། ཉི་མ་འདི་འདི་ལ་ཡིན། ཡིན། ད་ལྟ་ཏག་ཏག་སྟོན་བསྡུ་བའི་དུས་རེད་ཡ། རི་སྐོར་འགྲོ་མཁན་མོ་མི་ལོག་མི་འདུག་དུ། ད་ག་ལས་ཀ་མང་དུ་ཁང་ཀ་ས་འགྱོ། རི་སྐོར་འགྲོ་དགོས་ན། ཉི་མ་ཅི་ཚན་དགོས་རེད། ཕལ་ཆེར་ཉིན་7་ནས་10་ཚར། ཉི་མ་7་ནས་10་ཨང་། ཉི་མ་7་ནས་10་དགོས་ན་དེ་ནས་ག་ན་ག་ན། འགྲོ་རྒྱུ་བྱེད་ག་རེད། ཁྱོད་ཏག་ཏག་བཟོ་ས་དེ་ལས་ང་ལ་ཁ་པར་རྒྱག་གོ་ཨ། ཨོ་ཡ། ཁྱོད་ཁ་པར་རྒྱག་ས་དེ་ངས་གྲ་སྒྲིག་བྱེད་འོང་། ཨོ་ཡ། དང་པོར་རི་སྐོར་འགྲོ་དུས་ཡུས་ཅཱ་ཧྭ་ཡིས་ནང་མི་ཚོར་རོགས་པ་དྲིས། རྗེས་སུ་ཁོས་ཤེས་ནས་རང་གཅིག་པུ་གིས་ལས་ཀ་འདི་འགྲུབ་དཀའ་བ། སྤར་མོས་རི་མི་ཁེབས་པ་ལྟ་བུ། ཀྲུང་གོ་ལ་བཅོས་བསྒྱུར་སྒོ་འབྱེད་བྱས་པ་དང་བསྟུན་རང་བྱུང་སྲུང་སྐྱོང་ཐད་རིམ་པ་ཁག་གི་སྲིད་གཞུང་གིས་མཐོང་ཆེན་བྱས་ལ། 2004་ལོར་རྔ་བ་ཁུལ་གྱིས་རྔ་བ་ཁུལ་ཁོར་ཡུག་སྲུང་སྐྱོང་ལྔ་ཚན་10་པའི་འཆར་གཞི་གཏན་འབེབས་བྱས། དེ་དུས་དབུལ་སྐྱོར་དགོན་ལས་ཁང་གི་ཀྲུའུ་རིན་གཞོན་པ་ལུའུ་ཀྲི་ཀའོ་གི་རོགས་སྐྱོར་འོག་ཡུས་ཅཱ་ཧྭ་སོགས་ཀྱིས་སྲིད་གཞུང་ལས་ཁུངས་ནས་རི་བོ་རྩེ་དགུའི་རི་སྐྱེས་སྲོག་ཆགས་དང་སྐྱེ་དངོས་སྲུང་སྐྱོང་མཐུན་ཚོགས་མིང་ཐོ་བཀོད་དེ་བཙུགས་ནས་ལྐོག་རྔོན་ལ་འགོག་ཐབས་བྱས། ཨ་རོ་ཡོད་པ། ང་ཚོ་ཟླ་བ་10་པའི་ཟླ་མགོ་ལ་རི་བཤེར་ཐེངས་གཅིག་འགྲོ་བསམ་ལེ་ཡིན། ཁྱོད་ཡར་འོང་ལེ་ང་ཚོ་མཉམ་པོ་རི་བཤེར་འགྲོ་ཁོམ་ས་ཨང་གི། ལོ་23་ཅན་གྱི་ཡུས་པའོ་ནི་ཡུས་ཅཱ་ཧྭ་གི་ཚ་བོ་རེད། ཁྲིན་ཏུའུ་ལ་ཡོད། ཁོས་རང་གི་ལས་ཀའི་ཞོར་ལ་རི་བོ་རྩེ་དགུའི་སྲོག་ཆགས་དང་སྐྱེ་དངོས་སྲུང་སྐྱོང་མཐུན་ཚོགས་ཀྱི་ཕྱི་འབྲེལ་ལས་ཀའི་འགན་འཁུར་ཡོད། ང་ལོ་9་ནས་བཟུང་ཨ་མྱེས་མཉམ་པོ་རི་བཤེར་འགྲོ་ད་ལེ་ཡིན། ལོ་15་ཚད་ལ་ཕ་ཡུལ་དུ་བྲལ་ནས་ཁྲིན་ཏུ་ལ་འོང་ཟིག་ཡིན། དེའི་སྐབས་སུ་ལ་གཙོ་བོ་སློབ་སྦྱོང་བྱེད་ས་འོང་ཟིག་རེད། དེ་མ་ཟད་ད་རུང་ཐེན་ཚོགས་ཀྱི་ཕྱི་འབྲེལ་ལས་ཀ་སོགས་སློབ་སྦྱོང་བྱས་ཟིག་ཡིན། དཔེར་ན་པེ་ཅིང་གི་རང་བྱུང་སྲུང་སྐྱོབ་ཐེན་ཚོགས་དང་ཧྲང་ཧའེ་ཕྱོགས་ཀྱི་ཚོགས་པ་སོགས་ཤེས་བྱུང་། ད་རུང་ཨ་ལི་པ་པ་གི་སྤྱི་ཕན་ལས་ཀ་སོགས་ཤེས་བྱུང་། སྲིད་གཞུང་ཐད་ནས་ང་ཚོ་ལ་མཐུན་རྐྱེན་གང་ལེགས་བྱས་བྱུང་། མ་དངུལ་དང་དྲིལ་བསྒྲགས་གང་ཐད་ནས་རེད། ཁོ་ཚོའི་དྲིལ་བསྒྲགས་རོགས་སྐྱོར་ལ་བརྟེན་ནས་མའོ་རྫོང་དང་སི་ཁྲོན་མ་ཚད་རྒྱལ་ཡོངས་དང་སྤྱི་ཚོགས་ལས་རིགས་ཁག་གིས་རི་བོ་རྩེ་དགུའི་སྲུང་སྐྱོབ་ལ་དོ་སྣང་བྱེད་ཚད་ཇེ་ཆེ་དང་ཇེ་མཐོ་ལ་རེད་དེ། མཐུན་ཚོགས་ཀྱི་ཕྱི་འབྲེལ་ལས་ཀ་སྤེལ་བ། ཁོམ་པ་ཡོད་དུས་ཡུས་པའོ་རྫོང་ཐོག་ལ་ལོག་ནས་ཨ་མྱེས་དང་མཉམ་དུ་རི་སྐོར་ལ་འགྲོ་བ་རེད། ཨ་མྱེས་བློ་མཐོ་བས་ཁོས་ལས་ཀ་འདི་སྒྲུབ་འགན་ཕྲག་ཐོག་ལེན་བསམ་པ་རེད། མཐུན་ཚོགས་དང་པོ་འཛུགས་དུས་མའོ་རྫོང་ནགས་ལས་ཅུས་ཀྱིས་སྐྱེ་ཁམས་འཛིན་སྐྱོང་དང་ཁོར་ཡུག་སྲུང་སྐྱོང་གི་འབྲེལ་ཡོད་སྲིད་ཇུས་ལྟར་ལོ་རེ་བཞིན་མཐུན་ཚོགས་ལ་ས་དངུལ་སྤྲད་པ་དང་འཕྲུལ་ཆས་སྤྲད་པ། ཞིང་ལས་ཅུས་དང་ཕྱུགས་ལས་ཅུས་ཀྱི་ལག་རྩལ་མི་སྣས་ཀྱང་དུས་རྒྱུན་འཐུས་ཚོགས་ཁོངས་མི་དང་གྲོང་མི་རུ་ནས་སློབ་སྦྱོང་བྱས། སྲིད་གཞུང་གི་རོགས་སྐྱོར་འོག་རི་བོ་རྩེ་དགུ་མཐའ་འཁོར་ཡུལ་མིའི་ཁོར་ཡུག་སྲུང་སྐྱོང་གི་འདུ་ཤེས་མཐོར་འདེགས་ཆེན་པོ་བྱུང་། ཁྱེད་ཚོ་ཕྱི་ལ་འོང་ནས་ད་ཅི་དུས་ཅི་སྲིད་ས་འོང་རྒྱུ་དེ་ངོ་མ་དཀའ་མོ་ཅིག་རེད། ས་ཐག་འདི་འདྲ་རིང་པོ། ཨ་མྱེས་རི་གི་ལྷོ་ཕྱོགས་ལ་ངས་བྱེད་མཁན་གྱི་ཨི་ཟེར་གོ། ལྷོ་ལ་འོང་། གཞུང་ལ་སྐུ་ངལ་བྱེད་མཁན་ཉུང་ཉུང་རེད། ལྷོ་ཕྱོགས་ལ་ཡིན་ན་ལོ་རབས་80་ནས་ད་བར་སྐུ་ངལ་བྱེད་མཁན་དེ་ཕལ་ཆེར་ཆེས་ཉུང་ལ་མ་རེད། ཁྱེད་ལོ་76་རན་རེད། ལུས་སྟོབས་སོགས་གང་གི་ཐད་ལ་ཡིན་ན། ང་ལ་སེམས་ཁྲལ་ཆེན་པོ་སྤྲོད་མི་དགོས། ལས་ཀ་འདི་ཡིན་ན་ང་རང་མ་ཟིན་ན་ངོ་མ་བློ་མི་བདེ་འདུག་རྗེས་མ་ཁྱེད་ཚོ་གིས་ཅི་འདྲ་ལས་དགོས་ཤེས་ཚར་དུས་དེ་ནས་ཁྱེད་ཚོ་ལོ་ཆུང་ཚོ་ལ་བལྟས་ཆོག་ལེ་རེད། དེ་དུས་ང་འོང་བློ་བདེ་འོང་། དེ་འོང་རེད། 2018་ལོའི་ཟླ་བ་9་པའི་ཚེས་27་ཉིན་རི་བོ་རྩེ་དགུའི་སྲོག་ཆགས་དང་སྐྱེ་དངོས་སྲུང་སྐྱོང་མཐུན་ཚོགས་ཀྱིས་ད་ལོའི་རི་བཤེར་ཐེངས་10་པ་བྱེད་འགོ་ཚུགས། རི་བཤེར་བྱེད་ཐེངས་རེ་ཡི་དུས་ཡུན་ཉིན་7་ཡས་མས་ཡིན། རི་བཤེར་བྱེད་མཁན་མི་རེས་སྤྱི་རྒྱ་30་40་ཡི་དངོས་ཟོག་ཁུར་ནས། མཚོ་འཕགས་སྨི་1900་ནས་5000་ཡོད་སའི་ས་ལ་འཛེགས་ནས། རི་བཤེར་གྱི་ཁེབས་ཚད་སྤྱི་ལེ་གྲུ་བཞི་མ་200་ལ་ཟིན། སྐུ་ངལ་གནས་ཚུལ་ཚབས་ཆེ་བའི་དུས་དང་བསྡུར་ན། ཡུལ་གྱར་བ་དང་རི་མི་རྣམས་ལ་ད་ལྟ་ཤེས་དགོས་པའི་སྙིགས་ཆས་ཇེ་ཉུང་སོང་ཡོད་པ་ཤེས་ཐུབ། མགྱོགས་པ་ཤོག་མགྱོགས་པ་ཤོག་འདི་ནང་ལ་སྤྱང་ཀི་ཅིག་འགས། འདི་ཚང་མ་དེ་མེ་ཤེས་ཤོག་ཡ་འདི། 2004་ལོ་ཟླ་བ་10་པའི་ཚེས་30་ཉིན་སྟོང་རྡོ་ཤང་གི་ཕྱོགས་ལ་སྐུ་ངལ་བྱེད་མཁན་ཁ་ཤས་ཡོད་པས་ཁོ་ཚོ་རི་དྭགས་མང་པོ་ཅིག་བསད་པ་འགས། དེ་དུས་ང་དང་ངའི་ཤ་ཉེ་ང་ཚོ་མི་ལྔ་ཡོད། ནངས་མའི་ཕྱི་ཚེས་4་གི་ཐོག་ལ་ང་ཚོ་ལག་སྦྲེལ་པ་ནས་དེ་ཕྱོགས་ལ་སོང་ཟིན་ཡིན། ང་ཚོ་དེ་ན་ལ་སླེབས་དུས་ཞོགས་པ་ཆུ་ཚོད་9་རེད་ཚར་ཟིན། དེ་དུས་ཁོ་ཚོ་ལ་ས་གནས་སྲིད་གཞུང་གིས་རི་དྭགས་རྩ་ཆེན་སྲུང་སྐྱོབ་སྐོར་ལ་ཅི་བཤད་མ་ཤེས་ཚོ་དྲིས་ཟིན་ཡིན། དེ་ནང་མྱི་རྒན་གཅིག་གིས་ང་ཚོ་ལ་བོའུ་བསད་བྱུང་། ཁོ་གི་བོའུ་མགྱོགས་པ་འགྲོ་ནས་བོའུ་ཁ་ཤས་བཤས་ཤིང་ཁོ་ཚོ་གི་བོའུ་དེ་མི་མནན་ལས་དེ་ནས་ང་ཚོ་འཛིན་རེས་དགོས་ཟིན། སྐར་མ་5་བོ་རེད་མ་དེ་དེ་ནས་ཁོ་ཚོ་གིས་འཛིན་ལེ་མེད་ཟེར། ཁོ་ཚོ་གི་བོའུ་དེ་ཚུར་བསྡུས་ནས་སྒོ་ཁྲལ་ཤ་ཁོ་དེ་ཁུར་ལས་ ནང་ལས་ཅིག་ལ་ཇེ་མཐོ་འགེལ་ས་སོང་ཟིག་ཡིན། དེ་ནས་ཁོ་ཚོ་ཕར་འགྲོ་ཚར་དུས་ཁོ་ཚོ་གི་ཕ་ཡུལ་ལ། ད་ལྟ་རི་དྭགས་ཁྲིད་ས་འགྲོ་ཕོད་ས་མ་རེད་མ་གཏོགས་གྲངས་ཉུང་མི་རིགས་སྲུང་མཁན་གི་ཟེར་ནས་སྒྲོག་གི། དེ་ནས་བཟུང་རི་དྭགས་བསད་མཁན་དེ་ཇེ་ཉུང་རེད་དེ། རྨ་བྱ་གི་པར་ཆས་དེ་འདི་ན་ག་ན་སྤྲང་བ་ཡག་ལེ་རེད། རི་དྭགས་འདི་ནས་མར་འགྲོ་དུས་དེ་ནས་ཁོ་གི་པར་ལེན་འོང་ལེ་རེད། འདི་གི་ཡིན་ན་པར་གཉིས་དང་དེ་ནས་བརྙན་འོང་ལེན་ཐུབ་ལེ་རེད། དེ་རིང་ནི་ཐེངས་འདིའི་རི་བཤེར་གྱི་ཉིན་མཐའ་མ་དེ་རེད། འདས་པའི་གཟའ་འཁོར་གཅིག་གི་དུས་ཚོད་ནང་དུ་རུ་མི་ཚོས་གླ་བ་དང་དགོ་ཁྲ། ད་རུང་རྒྱ་བྱ་ཁྱུ་དང་ཁྱུ་མཐོང་ཡོད་པ་རེད། ཡ། ཚང་མ་བཀའ་ཐེ་ཨ། དོ་དགོང་ང་ཚོ་འདི་ལ་འདུག་གོ། དེ་ནས་ཆང་འཐུང་ས་མེད་ན་ཆང་རྒྱས་ཙམ་འཐུང་། གླུ་ལེན་ས་ན་གླུ་ལོངས་དང་ཡ། འདི་དོ་དགོང་ངོ་མ་རྗེས་ས་ཆོག་འགྲོ། དེ་རེད་ན་ང་ཚོ་གུར་ནང་ཉལ་དགོས་ལ་ངས་ཚང་མ་ལ་གླུ་གཅིག་ལེན། རི་བཤེར་གླུ་དབྱངས་ཤིག་གིས་མི་ཚེ་མི་རབས་འདི་ན་འཚོ་བའི་མི་རྣམས་ཀྱི་སེམས་ནང་གི་འདུན་པ་ངོ་མ་དེ་མཚོན་ཡོད། རི་ཆུ་གཙང་མ་ནི་གསེར་རི་དངུལ་རི་ཡིན། མཛེས་ཤིང་སྡུག་པའི་རི་བོ་རྩེ་དགུ་ནི་འདི་ན་འཚོ་བའི་མི་སེར་ཚོ་རྒྱུན་མཐུད་འཕེལ་རྒྱས་ཀྱི་གཞི་རྩ་ཡིན། དུས་རབས་ཀྱི་འཕེལ་རྒྱས་དང་བསྟུན་ནས་མི་རྣམས་ཀྱི་སྐྱེ་ཁམས་སྲུང་སྐྱོབ་འདུ་ཤེས་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་ཡོད་ལ། མི་དང་རང་བྱུང་ཁམས་བར་འཆམ་མཐུན་མཉམ་གནས་འདུན་པ་ཇེ་ཟབ་ཏུ་འགྲོ་ཡོད། རི་བོ་རྩེ་དགུའི་སྐྱེ་ཁམས་ཁོར་ཡུག་ཀྱང་ཇེ་ལེགས་རེད་འགི། ད་ལྟ། ཡུས་ཅཱ་ཧྭ་དང་མཐུན་ཚོགས་ཁོངས་མི་ཡིས་སྲིད་གཞུང་གི་རོགས་སྐྱོར་དང་གཞོགས་འདེགས་འོག་སྡོང་འཛུགས་ནགས་སྲུང་དང་ཆུ་འགོ་སྲུང་སྐྱོབ། གད་སྙིགས་སེལ་བ་སོགས་གང་མང་ཐད་ནས་ནུས་པ་ཐོན་དང་ཐོན་བཞིན་ཡོད། རི་བོ་རྩེ་དགུ་ནས་ཁྲོན་ནག་བོད་ཁུལ་བར། རི་ཆུ་གཙང་མས་ཕན་པ་ཐོགས་པའི་མི་སེར་ཚོ། གཞན་གྱིས་བསྐུལ་བ་ནས་རང་རེའི་ལས་ཀ་ལ་འགྱུར་བ་རེད། སྐྱེ་ཁམས་རང་རིགས་ཀྱི་སྲུང་སྐྱོབ་བྱ་ཕྱིར། མེ་ཏོག་ཆད་པ་ཡིས་ཡོངས་སུ་ཆགས་བཞིན་ཡོད། རི་བོ་རྩེ་དགུ་ཡི་སྲུང་སྐྱོང་པ་འདི་ཚོ་ཡིས་ལོ་30་ཙམ་གྱི་རིང་ལ་ཡུལ་ཕྱོགས་འདི་ཡི་འཆམ་མཐུན་ལ་སྲུང་སྐྱོང་བྱས་ཏེ། རི་བྱ་དམར་པོ་དང་ར་རྒོད། བྱ་ཝང་སྣ་ཚོགས། དེ་བཞིན་དུ་རྫ་ཁའི་གོ་ཡ་སོགས་རི་སྐྱེས་སྲོག་ཆགས་རྩ་ཆེན་མང་པོ་འཕེལ་ཡོད་པ་རེད། མི་དང་རང་བྱུང་ཁམས་འཆམ་མཐུན་མཉམ་གནས་ཐུབ་རྒྱུ་དེ་ནི་ང་ཚོ་ཡི་རེ་སྨོན་བྱེད་ས་ཡི་ཕུགས་འདུན་གྱི་ཞིང་ཁམས་ཡིན་ལ། དེ་ལས་ཀྱང་ང་ཚོ་ཡི་མཐོ་སྒང་གི་བརྩོན་ལེན་བྱེད་པའི་གི་སེམས་ཤུགས་ཡིན། གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དྲི་ཟའི་གླུ་དབྱངས་ཀྱི་དུས་ཚོད་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་2014་ལོ་ཨ་མདོའི་བརྙན་འཕྲིན་ཁང་གི་བོད་ཤིང་ཕོ་རྟ་ལོའི་ལོ་གསར་སྤྲོ་ཚོགས་ལས་ངས་ཐོག་མ་གླུ་མ་ཚེ་རིང་གཡང་འཛོམས་ངོ་ཤེས་ལེ་ཡིན། སྐབས་དེ་དུས་མོས་ལྷ་སའི་ཤོག་གི་ཆུང་གཞས་ཤིག་ལེན་དུས་ངོ་མ་ཧ་ཅང་སྙན་མོ་འདུག་ངེད་གཉིས་འདྲ་ཞིག་ནི་ད་ཉལ་ཁང་གཅིག་རེད་འདུག་ག་ཨ་ནི་ཉི་མ་ཁ་ཤས་ལ་མཉམ་ཟ་མཉམ་འཐུང་བྱས་ནས་ཕན་ཚུན་གྲོགས་མོ་ཡང་བཟང་མོ་ཆགས་ཏེ། མོ་འདྲ་ཞིག་ནི་ཧྲང་ཧའེ་རོལ་མོ་སློབ་གླིང་ནས་སློབ་མཐར་ཕྱིན་རྗེས་བོད་རང་སྐྱོང་ལྗོངས་གླུ་གར་ཚོགས་པའི་གི་ནང་ལ་ལས་བྱེད་བཟོ་བྱེད་ལེ་རེད། མོ་རང་སྐབས་15་པའི་གི་ན་གཞོན་གླུ་དབྱངས་འགྲན་བསྡུར་ནང་ལ་ཞུགས་ནས་གྲུབ་འབྲས་ཡང་བཟང་པོ་ཐོན་འདུག་ག་ཡིན་ན་ཡང་མོས་གི་ལས་ཀ་བྱས་ནས་ལོ་ཁ་ཤས་སོང་རྗེས་ད་གཟོད་ད་རང་གི་སློབ་དགོས་པའི་ཤེས་བྱ་ད་རུང་ཧ་ཅང་མང་པོ་ཞིག་འདུག་བསམ་ནས། སྐབས་དེ་དུས་བོད་ལྗོངས་སློབ་གྲྭ་ཆེན་མོའི་གི་ནང་ལ་ཞིབ་འཇུག་སློབ་མ་འདེམས་བཞིན་གི། ད་ལྟ་ཞིབ་འཇུག་སློབ་མ་སློབ་མཐར་ཕྱིན་ཚར་འདུག་ག་ཚེ་རིང་གཡང་འཛོམས་ཟེར་ཡོང་དུས་ད་མོ་ལ་རྒྱུས་ཡོད་མཁན་གྱི་གྲོགས་པོ་ཚང་མས་གི་མོ་རང་ཧུར་བརྩོན་ཆེན་པོ་ཡོད་རེད་ཟེར་ནས་བཤད་མཁན་མང་པོ་རེད། མོའི་གླུ་དབྱངས་ཤོང་རྒྱུད་ཟླ་བ་སྒྲོལ་མ་དང་མཁྱེན་ནོ་ཟེར་བ་ལ་སོགས་པ་ཧ་ཅང་སྙན་པོ་ཡོད་རེད། དེ་རིང་གི་དྲི་ཟའི་གླུ་དབྱངས་ལས་གྲོགས་པོ་ཚོ་ལ་མོས་ལེན་པའི་མཁྱེན་ནོ་ཟེར་བའི་གླུ་དབྱངས་དེ་འབུལ་རྒྱུ་ཡིན། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཕ་མེས་ཀྱི་གཅེས་ནོར་མཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། ལག་ཤེས་རིག་གནས་ནི་བོད་ཀྱི་རིག་གནས་ལས་གྲུབ་ཆ་གལ་ཆེན་ཞིག་ཡིན་ལ། ལག་ཤེས་པ་ནི་རང་གི་རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་འཇིག་རྟེན་འཚོ་བ་བསྐྲུན་པའི་ཁ་མིག་ཡར་ལྟོས་བྱེད་ས་དེ་ཡིན། དེ་ཡང་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་འཇོལ་རྫོང་སྟེང་ལ་དེའི་རྨེ་བ་ཚང་གི་ཚེ་རིང་ཕུན་ཚོགས་ལགས་ཀྱིས་ཐགས་འཐག་པའི་ལས་ཀ་ལས་ནས་མི་ལོ་30་ལྷག་སོང་ཡོད། ད་ཁྱེད་རང་གི་ཐགས་ཡག་མོ་བཏགས་གི་འདུག་ཨ། ཨོ་ད་ད། རེད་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 རེད། ཁྱེད་ཚོ་འདི་གྲོང་པ་འདི་ལ་ཐགས་བཏགས་མཁན་མང་པོ་ཡོད་རེད། ཨོ་ད་ད་མི་ རང་རང་རང་ལྟ་ཞིག་མི་གོ་ཅ་འདུག་ཡིན་ཡོད་རེད། ཡོད་རེད། ཡ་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 ཡ། དེ་ཁ་ཀི་ཀི་ད་ལྟ་དུ་མི་འདུག་རོ། འདི་ཡོད་རེད། ཡོད་རེད་ཡོད་རེད། ང་ཚོ་ཚུལ་ལས་ཕེ་ལྟ་དུ་མི་འདུག་རེད། ཡ་ཡ་ཡ། གཅིག་གུ་གཅིག་ལྷོག་གཅིག་གུ་གཅིག་ལྷོག་རེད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 ། ལྟ་ཞིག་མི་མོ་མི་འདུག་དེ་རེད་དེ་རེད། ང་ཚོ་ཡིན་ན་བདེ་ཆེན་རྫོང་ལ་འོང་དུས་ཨ་མ་ཚེ་རིང་ཆོས་མཚོ་གི་ཐོག་ཡག་མོ་བཏགས་རེད་ཟེར་ཁྱོད་སྐད་གྲགས་ཡོད་དུ་གོ། སྐད་གྲགས་ཆེ་བ་རེད། དེ་ཁྱོད་ཐོག་བཏགས་ནས་ལོ་ག་ཚོད་རེད་སོང་། ང་ཐ་ད་དེ་ལོ་32ལ་ཅི་རེད། ཨོ་ལོ་32། 32། གྲོང་མོ་ཅི་རེད་ཟེར་ཙང་། ཐོག་བཏགས་ཀྱི་དཀའ་ལས་གྲོང་མོ་ཨེ་ཡོད་དེ། ཨོ་དཀའ་ལས་ཆེན་པོ་རོ། དཀའ་ལས་ཆེན་པོ་རེད། ཡ། ང་ཚོས་ལོ་ཆུང་འདྲ་ཡི་ད་རུང་མ་ཡིན་ནོ། ཨོ། ཅི་ཡིན་ན་དཀའ་ལས་ཆེ་ཆེ་ནས། དཀའ་ལས་ཆེ་ཏེ་ཏེ། ད་རུང་མ་ཡིན་ནོ། ཡ་ཡ་ཡ། གཙོ་བོ་དཀའ་ལས་ཡོད་ས་ལག་པ་རེད་དོ་རྐང་པ་རེད་དོ་ཅི་རེད་དོ་གི། རྐང་པ་ལ་ཡག་པ་ལ་ན་དེ་དགོང་ན་དེ་མ་ནི་ང་ཨ་ན་ཉ་ཏོ་ན། དགོང་ན་དེ་ད་ནི་མ་བྱ་ན། དེ་རེད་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 དེ་རེད། རེད་ཕེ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 ་རིང་ཁུ་ལས། ལྟ་མོ་མ་འདོག་མ་རིང་འགྲོ་ཅིག་དེ་རེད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 ་རེད་རེད། ཁོ་རང་བུའི་ལོ་ཁ་ཅིག་ཅིག་རྗེས་མ་ཡ་ས་སང་ཅིག་ལྟ་དེ་རེད། དེ་རེད་དེ་རེད་དེ་རེད་དེ་རེད། ད་ང་ཚོ་ཨ་མྱེས་ཚོ་ཨ་ཡུ་ཚོ་མེས་པོ་གི་དེ་རྗེས་མི་འགྲོ་བ་ཙམ་ཅིག་ད་ལྟ་འདོད་རེད་མ་གཏོགས་དཀའ་ལས་ཆེ་དུ་ཟེར་ལེ། རེད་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 རེད། ཁྱེད་ཚོ་ཕ་ཡུལ་ལ་འདི་ལ་ཅི་ཟེར་རེད། ཨ་ཙི་ལ་ཐ་ཁྲ་ཟེར་རེད། ཐ་ཁྲ། འདི་ལ། ཁོ་ལས་ཐ་ད་ས་སྣེ། སྣེ་ཟེར་ལེ་ཨེ་རེད། སྣེ་ཟེར་རེད། སྣེ་ཟེར། ཡ་འདི་ཚོ་ལ། འདི་ཚོ་ལ། ཁོ་ལས་ཐ་དྲན་ཟེར། འདི་ལ་ཐ་དྲན་ཟེར། ཁྱོད་ཀྱི་ལག་པ་ལ་འདྲ་བཟུང་བསྡད་ཀྱི་འདི་ལ། ཁོ་ལས་ཐ་བཟང་ཟེར། ཐ་བཟང་ཟེར། འདི་རྐང་པ་གི་རྒྱ་བསྡད་ཀྱི་འདི་ལ། རྐང་པ་ལས་རྐང་རྒྱ། རྐང་རྒྱ། རྐང་རྒྱ་རྐང་རྒྱ་དུ་ཡོད་རེད། རྐང་རྒྱ་བཞི་བཞི་རེད། སྤྱིར་བཏང་ཐོག་ཐོག་རེད། རྐང་རྒྱ་བཞི་མི་སྲིད་མེད་ལ། རྐང་རྒྱ་བཞི་བཞི་རེད། ཨ་ཅེ་སྣེ་བཞི་བཞི་འདྲ་ཁ། ཁོ་བཞི་བཞི་འདྲ་ཁ། མ་རྒྱ་ས་ལ་བཞི་བཞི། སྣེ་བཞི་ལ་འདི་རྐང་རྒྱ་བཞི། ཡ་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 ཡ། ད་དེ་རིང་ཐོག་ཐོག་ཁྱོད་ད་ལྟ་ཐོག་ཐོག་ཅི་ཅི་ཐོག་ཤི་ཡོད། ང་ལས་པུ་ཙོ་ཏ་ག་ཁྲ་ཏ། ཡིན་ཨ་ཁུ་ནོར་རྫི་ཡི་རི་མགོ་འགྲོ་ས་བྲང་ཕུག་ར་ང་ཚོ་ར་ཟེར་ར་ར་ན་དགྲ་ནག་དགྲ་ནག་ར་ཟེར་རེད། ཡང་ར་ཟེར་ར་ཅི་ཟེར་ར་ཟེར་སྡུག་ན་ཤོ་ཞིག་ནི་ར་ཕོ་དགོས་རེད། ར་ཚོས་སོང་ནི་ར་མི་དགོས་ནི་མེད། རྒྱ་ཡི་གི་གོ་མ་ཀོ་ཏི་རུ། ད་འདི་ན་ང་ཚོ་འོང་དུས་འདི་ཚོ་ཚང་མ་ཁྱོད་ཚོ་ཏོག་ཟེར་རེད། མེ་ཟེར། རེད་རེད། ཡ་ག་ཁྲ། ང་ཚོ་འདུག་ས་འདི་ཚོ་ལ་ཁྱོད་ཏོག་ཟེར་ར། རེད་རེད་རེད། འདི་ལ་བརྟེན་འདི་ཅི་ཟེར་ཁྱོད་ཚོ་ཕ་ཡུལ་ལ་འདི་ལ། ཨ་ཅེ་ཅེ་ལ་ག་ཁྲ་ཟེར། ག་ཁྲ་རེད། ག་ཁྲ་ནག་ནག་ག་ཁྲ་ནག་ནག་ཡ། ག་ཁྲ་ནག་ནག་དེ་ནི་ག་ཁྲ་ཅི་འདྲ་ཡོད་རེད། ག་ཁྲ་ཁྲ་ཁྲ། ག་ཁྲ་ཁྲ་ཁྲ། འོ་ཡ། འོ་ལོ་ད་རེད་རེད། ག་ཁྲ་ཁྲ་ཁྲ་ལས། ཀེ་ཀེ་ཁུ་ལས་ར་ཀེ་ཀེ་ངོ་ར་ཀེ་འདོག་པ་ངོ་ར། ར་ཀེ་ཀེ། ར་ཀེ་ཀེ་ངོ་དེ་པ་ཏྲ་ཁོ་མ་རེད། མེ་མེ་ལས་ཨ་ཁུ་ཚུ་ཚུ་ཁྲུ་རེད། ཡ། ར་མེ་མེ་ག་ནོ། དེ་རེད་དེ་རེད། མེ་མེ་ལས་ཚུ་ཚུ་ཁྲུ་མ་རེད། ཁྱོད་རང་གི་ད་ལྟ་བཏང་འདོད་ཀྱི་དེ་མེ་ཟེ་ཏ་ལ་རེད། འདི་བཏང་ཀྱི་དེ་ཅི་ཡིན། ད་ལྟ་བཏང་ཀྱི་དེ་མེ་ཟེ་རེད། མེ་ཟེ་ཏ་ར། ཁྱེད་ཚོ་གི་མེ་ཟེ་ཟེར། མེ་ཟེ་ཅི་བཏོག་གི་དེ་ལོ་ཉི་མ་ག་ཚོད་ཐོག་བཏོག་གི་ཀྱི་རེད། མེ་ཟེ། མེ་ཟེ་ཅི་ཨ་ལོ་ཏ་དེ་རང་ལ་ཉི་མ་ལྔ་དེ་པེ་ཉི་མ་ལྔ་ས་མེ་ཟེ་ཅི་ཏ་ཐ་ར། རྡོ་བ་ཡོ་ཨ་ཅེ་ཀི་དེ་གུ་རེ་རྡོ་མེ་ལོ་ཀི་དེ་གུ་མ། འདི་ཅི་ཟེར་རེད། ཁུ་ལས་ཐ་མེ་བཞི་དེ་རེད། འདི་བཞི་ཟེར་ཟེར་ལེ་རེད། ང་ཚོ་འདི་ཕུང་ཟེར་རེད། ཁུ་ལས་ཁྱེད་ཚོ་གི་འདི་མིང་ཅི་ཟེར། བཞི་ཟེར་ལེ་རེད། བཞི་ཕུང་ཟེར་རེད། གཙོ་བོ་འདི་ལྟ་བཞིན་དུས་ཚོད་འགྲོ་དགོས་རེད། ཁུ་ལས་འོ་ཅི་རེད། འགའ་ཀི་དུ་མ་རེད། ཁུ་ལས་ཕུང་བཙོང་ཟེར། ཕུང་བཙོང་ཟེར། ཁུ་ལས་ཕུང་བཙོང་། འདི་ལ་བཞི་ཟེར། བཞི་ཕུང་ཟེར། བཞི་ཕུང་། འདི་གཉིས་མ་འདྲ་ཟེར། ཨ་ཅི་ང་ལ་མ་འདྲ་རེད། ཡ། དེ་ནས་བེ་ཟེར་དགོས་ར། ཨ་ཅི་ལས་བེ་རེད། ཨ་ཅི་ལས་བེ་ཤི་རེད། བེ་ཤི་ཟེར་རེད། བེ་ཤི་ཡ་བེ་ཤི། ད་ན་བེ་ཤི་ད་དཀའ་ལས་སྤྲོ་མོ་རྒྱག་དང་པོ་བེ་ཉོ་འགྲོ་དགོས་ལེ་རེད། དང་པོ་བེ་དྲ་འགྲོ་དགོས། བེ་དྲ་འགྲོ་དགོས་ཟེར་ཡ། བེ་ཁྲི་དགོས། དེ་ནས་བེ་ཁྲི་དགོས་ར། བེ་ཁྲི། དེ་ནས། རེ་བེ་ཁྲི་དེ་རིང་རིང་བ་ཨ་ཅི་ཅི་བེ་སི། བེ་སི། ཡ། རིང་བ་ཨ་ཅི་བེ་ཀི། དེ་ནས་བེ་མཁས་གི་ར་འདི་ན། བེ་འཕོང་གི་མཁས། དེ་ནས། རེ་བེ་ཀི་དེ་རིང་རིང་བ་ལན་ཀུ་ཡི་ཚེ་ཡི་ཀུ་ཟུ་དེ་ཨ་ཅི་ནི་ཚེ་བཞི་དགོས་རེད། འདི་ནི་ཚེ་བཞི། ཁུ་ནི་བཞི་མི་ལ་ཡི་ཨ་ཅི་ནི་གཉིས་བཞི་རེད། བཞི། གཉིས་ཡི་ཚེ་གཅིག་ཟེར་དེ་རེད། སྐུད་པ་གཉིས་ཡོད་དེ། སྐུད་པ་གཉིས་ཀྱི་ཚེ་གཅིག་ཟེར། སྐུད་པ་གཉིས་དེ་གཅིག་བཟོ། གཅིག་བཟོ། རིང་བ་ལ་ཨ་ཅི་ནི་ཤི་དྲན། དེ་རེད་དེ་རེད་དེ་རེད། པ་དྲན། ཨོ་དེ་འདྲ་དཀའ་ལས་མང་པོ་ཡོད་ས། ཨའོ་ཅག་སི་ཅི། རེད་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 རེད། ད་དེ་ནི་དེ་རིང་སང་ཉིན་བལ་ཚོ་ཁྱོད་ཚོ་བལ་ཚོ་ཡོད། ཁྱོད་ཚོ་ར་དང་ལུག་དེ་འདྲ་མང་པོ་ཨེ་ཡོད། ར་དང་ཡོད། སྡུག་ན་དེ་ལས་མང་པོ་འདུག་རེད། ཡ། ཨ་ར་མང་པོ་མང་ཅི་མི་འདུག་རོ། ཨ་ར་མང་པོ་མི་འདུག་རེད། ཨ་ཅི་ར་མི་ལ་ལོ་ཉིན་འདུག་དེ་རིང་། རི་གཅིག་གཅིག་གིས་བསྡུར་ན་ཅི་ཞིག་ནི་ཉུང་འགྲོ་གི་རེད། ཨོ་ཁྱོད་ཚོ་འདི་རིགས་བལ་ཉོ་ས་འགྲོ་གི་ར། བལ་ཉོ་ས་ག་ན་འགྲོ་གི་རེད། བལ་ཉོ་ས་ཉག་རོང་ལོ་ཅག་ཕེ་འགྲོ། ཁྱོད་རང་གི་ཕ་ཡུལ། ཁྱོད་རང་ཕ་ཡུལ་ག་ན་འགྲོ་གི། འདི་ན་ལ་རྒྱ་འགྲོ་གི་ལ་རེད། ང་ཕ་ཡུལ་ཨོ་ལོ་འབེ་འགྲོ་གི་རེད། འདི་ན་མ་ཁ་བ་དཀར་པོ་གི་རྒྱ་ལ། ཐི་རང་འབེ། ཡ། འདི་ཤུ་འབེ་འགྲོ་གི་རེད། ཨེ་རེད། གཙོ་བོ་དེ་ར་གི་བལ་ཡ་སྤུ་ཡ་རེད་དོ་ལུག་གི་སྤུ་བལ་ཡ་རེད། ར་དང་ལུག་ཡུལ་ནི་ཁྱད་པར་ཡོད་རེད། ར་དང་ཡུལ་ལ་ཁྱད་པར་ཞིག་རེད། ར་སྤུ་ལ་དགའ་ཁྲ་ལྟ། དགའ་ཁྲ་ལྟ། མི་ཚོ་ཨ་ཅི་ལྟ་ས་མ་ཡོད་རེད། མེ་ཟེ་ཏོག་ཅི་ཡོད་མ་རེད། མེ་ཟེ་ཏོག་ཅི་ཡོད་མ་རེད། ལུག་སྤུ་ལ་མེ་ཟེ་ཏོག་ཅི། མེ་ཟེ་ཏོག་ཅི་ཡིན་གཅིག་མིན་གཅིག་ལུག་གི་སྤུ་ཡོད་གི་རེད། ལུག་གི་སྤུ་རེད། དགའ་ཁྲ་ལྟ་རེད་རུང་འབྲི་མ་སྤུ་ལ་ལྟ་ཆོག་ཁོ་ས་ཆའི་ཀྱི་འུ་པ་ཡ། དེ་རེད་དེ་རེད་དེ་རེད་དེ་རེད། ཡིན་ར་ལྟ་རེད་ལ་ས་ཆའི་ཀྱི་འུ་པ་ཡ་ལྟ་མི་སོང་ཡ་རེད། ཡ་ཡ་ཡ། གྲང་ཕུང་ལ་ཏྲ་གོ་དེ། ར་ར་ཏ་རེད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 ། ར་ཏྲ་གོ་དེ་བཞི་འོ་ཅི་འོ་ཅི་ཏ་རེ་ཡ་རེད། ན་ཡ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 ། ཡ་འོ་ཅི་འོ་ཅི་འོ་ཕེ་ཤེན། ར་ངོ་ཕེ་ཤེན་ཅི་ཅི་ལ་འབྲི་མ་ཡི་རྔ་མ། རྔ་མ་རྔ་མ་རྔ་མ་འབྲི་རྔ་མ། རྔ་མ་པ་རིང་པོ་རིང་པོ་བཞུ་མེ་ཡ། འོ་ཅི་བཟོ་མོ་ཅི་ཅི་སི་མ་ས་རེད། ས་མོ་གྲོ་མོ་ཡིན་ར། སི་མ་ས་མོ་གྲོ་མོ་བཞུ། དེ་རེད་དེ་རེད་དེ་རེད་དེ་རེད། ད་ཁྱོད་རང་ཚོ་ནང་ལ་དེ་ནས་ད་ལྟ་ལ་ར་དང་ལུག་འདྲ་ཨེ་ཡོད། ཉ་ཨ་ཁུ་ཕ་ཡུལ་ལ་ར་ལ་ཡོད་འདོད་མ་རོ། ཨ་ན་ཨ་ན་ཡོད་མ་རེད། ཨ་ད་ད་འདི་ལ་ར་ཡོད་མ་རེད་ཨ། ར་མེད་ཅི་རེད། ར་ཚང་མ་གི་ཅི་རེད་སོང་ཟེར་རེད། ཨ་ཉ་ད་དུ་ན་ལེ་ཨ་ཀ་ཀ་ལ་འདོད་རེད་ལེ། ཨ་ཀ་ལེ་ཤོང་ག་ཡི་སི་དེ་ནི་ཁུ། ངོ་ཚོ་ཕ་ཡུལ་ལ་ཅམ་བེ་ལེ། ངོ་ཇི་ཇི་ར་མང་པོ་སུ་ཉེ་མ་རེད་ཟེར། ཇི་ཁ་གི་ར་མ་སུ་སུ་དེ་ར་གི་ཕོང་ཏོག་དེ་ཆ་ཆི་ཀ་ནི་ལ་དུ་འདྲ་ཡ། ཨོ་རི་མགོ་འགྲོ་ནི་རྡོ་མ་འདྲེ་ནི། མ་ལ་གནོད་པ་བྱེད། མ་ལ་གནོད་པ་བྱེད། ལའོ་ནི་ལ་དུ་འདྲ་ཡ། རྡོ་འདྲེ་ནི། དེ་ནི་ར་སོ་གི་མ་ར་རེད། ར་མ་སུ་སུ་དེ་མ་སུ། ད་ཐེངས་འདི་ཁྱོད་ཚོ་བལ་ཉོ་འགྲོ་དགོས་ན་དཀའ་མོ་ཡིན་ས། བལ་ཉོ་འགྲོ་རེད་དཀའ་མོ་རོ། དེ་རེད་དེ་རེད། བལ་ཉོ་འགྲོ་རེད་དཀའ་མོ་རེད། ད་ལྟ་ནི་བལ་རྒྱ་མ་གང་ལ་ག་ཚད་དགོས་རེད་འདི་ན་ས་ལ། སྒོར་མོ་ག་ཚད་རེད། ད་ཡི་12། རྒྱ་མ་གང་ལ། རྒྱ་མ་གང་ལ་ཁྲི་12་དེ། སྒོར་མོ་12་དེ། སྒོར་མོ་12་རེད། སྒོར་མོ་12་རང་ལ་རེད་ལེ། ཏྲ་ཏྲ་མང་པོ་ཞུས་རེད། དེ་ནང་ལ། ཏྲ་ཏྲ་མང་པོ་ང་ཕེ་སི་འུ་གོ། ཕ་སེ་ས་དེ་དེ་ནས་མང་པོ་མེད་མ་སི་ཁ་ཡི་ད་ཡི་ཅུང་ཇི་སྒོར་མོ་12་དེ། རེད་རེད་རེད་རེད། ཉ་ཏྲེ་སི་ནི་ཁྲི་12། ཁྲི་12་ཟེར། ཁྱེད་ཚོ་ད་ཡི་12་ཟེར་ར། ད་ལྟ་རེད་ད་ལྟ་རེད་ད་ལྟ་རེད། ཡ་ཡ་ཡ། ཁྱེད་རང་གི་འདི་ཐག་བཞོན་ས་དེ་སུ་ས་ནས་བཞོན་ཟིག་ཁྱོད་དང་ཐག་བཏང་ནས་ས་ལོ་32་ར་དེ་ཁྱོད་དང་པོ་ཐག་བཏང་གི་ཁྱོད་ལ་ལྷ་མཁན་སུ་རེད། ང་དང་གི་དང་གི་ཧོ་མ་ལ་ཨ་ཇ། ཨ་ཇ། ཨ་ཇ་ཟེར་རེད། ཁྱོད་ཚོ་གི་ཕ་ཡུལ་གི། ང་ཕ་ཡུལ་ལ་ཨ་ཇ་ཟེར། ཨ་ཇ་ཟེར་ར། ཉ་ཏི་ཕ་ཡུལ་ལ་ཨ་ཇ་ཡི་ཟེར་ནི་ནི། ཉ་ཏི་ཟེར་ན་ཨ་ཇ། ཡ། ཨ་ཇ་ཡི་མེ་མ། ཨ་ཡུ་གི་ཁྱེད་ལ་ལྷ། ཡ། ཡི་མེ་ཨ་མ་ཡི་ང་ཤ་ཤོག་ཨོ་ལོ་ཡི་མ། དེ་རེད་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 དེ་རེད། ད་དེ་ང་ཚོས་གོ་དུས་ན་ཁྱེད་རང་གི་འདི་འདྲ་མེ་ཟེ་དང་དགའ་ཁྲ་དེ་ཚོ་མང་པོ་བཏགས་གི་ན་ཕར་བཙོང་གི་ན་སྤྲོ་མོ་ཚོང་དཀའ་པོ་ཡིན་གྱི་རེད། ཨོ་མ་མ། བཙོང་ཐུབ་གི་ཨ་འདུག་ལས་ཆེན་སང་ཆེན་སི་རེད་མི་གི་འོང་ཨ་མ་གོང་ཐུབ་ཀྱི་སང་། ཨོ་ཁྱོད་ཚོ་འདི་འདྲ་གི་མེ་ཟེ་གཅིག་ལ་སྒོར་མོ་ག་ཚོད་ཟེར་གི་ཡོད་རེད། མེ་ཟེ། ཨ་ཅེ་པུ་ཙོག་ཏུ་བཙོང་རིན་ལས་5000་ལས་ཟི་བཞི་ལ། ཡ། 4000་ལས་མེད་ན་བཙོང་ཁ་མི་རག་ནི། རེད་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 རེད། 4000་ལས་བཙོང་ནི་ལ་ཁོ་འོང་ཕེ་ར་འོང་ཚ་ཀི་ར་ཡེ་དེ་འོ་ལོ་ཅེ་མི་ཚོ། ཨ་རེ་མ་ཤི་གོང་ཆེ་སོང་ཨ་ཁྲི་ནི་ལས་ཅི་ཧོ་ཅི་མ་གོ། ང་གོང་ཆེ་དེ་ཟེར་ཉོ་མཁན་མི་འདུག་གོང་ཆེ་སོང་མ་ཉོ་རོགས་མ་ཡ། དེ་རེད་དེ། གོང་ཆེ་འོ་མ་ཡ་སོང་ནོ། དེ་རེད་དེ་རེད་དེ་རེད་དེ། བི་ནི་ཤེ་ར་གི་ རག་དཀའ་མོ་རེད། དེ་རེད་དེ་རེད། དེ་ནི་རང་གི་ལག་པ་གི་ལས་ཟེར་ར་ཚང་མ་འཕྲུལ་ཆས་གི་ལས་ཟེར་མ་རེད་བ། འཕྲུལ་ཆས་ཡི་ཅི་ཆི་ཉན་ཐུབ་ཡ་རེད། ཡོད་མ་རེད་ཡོད་མ་རེད་ཡོད་མ་རེད་ཡོད་མ་རེད། ཡ་ཨ་ལོ་ཀ་ཀ་ར་དུ་མ་ཤི་པ་ར་ཅི་ཆི་ཅ་འུ་ཉོ་མ་ཅ། དེ་རེད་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 དེ་རེད། རེད་རོ་ཡ་ཀ་ཡི་ར་དུ་གུ་ཐུ་རེད། ཉ་རི་རི་ནི་ཤི་ཏོ་ཁོས་ཤི་དེ་ཧོ་མ་ཅང་། ཉི་མ་གཅིག་ལ་དཀའ་ལས་རྒྱག་ན་སྒོར་མོ་100་ཁ་ཅིག་མ་ཚོ་ལྟ་ས་མི་འདུག་སྒོར་མོ་100་ཁ་ལ་ཅི་མ་ཚོ་རི་ཅི་མ་འདུག་ཁོ་ར་དེ་རིང་ཕེ་སི་ཡི་ཚོ་དེ་ལ་ཡི་ས་མ་ནོ། རེད་རེད་རེད་རེད། དེ་ནས་ཁྱོད་རང་གི་ད་དེ་རིང་སང་ཉིན་ལྟ་ས་ནི་སྤྲོ་མོ་མེད་ན་ད་རུང་འདི་ར་མུ་མཐུད་ནས་ལྟ་རྒྱུ་དེ་རྒྱུ་མཚན་ཅི་ཡིན་ན། ཉ་མོ་ཨ་ཅེ་སོང་ཉིན་ང་དྲི་ནི་འདྲ་ཅི་ལ་མི་རྗེ་ཤོག་ཀུ་ནི་འདྲ་ཅི་ར་ནི་སོང་ནི། ད་ཡི་120། ཨོ་ཤོག་ཀུ་ནི་ན་120། 120། མ་ཡི་ཆུང་དྲི་བཞིན་ནི་150། ཨ་ལོ་ར་དེ་རེད། རེད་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 རེད། ཁོ་ར་དེ་ཇི་ཡི་སི་མ་ནོ་སང་དེ་རེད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 ། ཨོ་རང་ཨ་ཁོ་རང་བོད་ལོ་ཁ་ཇི་ཇི། རེད་རེད། ང་ཚོ་བོད་ཀྱི་ལུགས་སྲོལ་རེད། ཡ་དེ་རེད་དེ་རེད། ང་ཚོ་བོད་ཀྱི་ལུགས་སྲོལ་འདི་བརྗེད་མི་འགྲོ་ཆེད་དུ། དེ་ཡག་པོ་རེད། དེ་ཡག་པོ་རེད། རེད་རེད་རེད་རེད། བདེ་ཆེན་ལགས་འོང་ས་དེ་ད་ང་ཚོ་བོད་རང་གི་ཁྱད་ཆོས་ལག་ཤེས་ཀྱི་སྐོར་སྐད་ཆ་དྲི་འོང་དུས། ད་ལག་ཤེས་ཤེས་མཁན་མང་པོ་ཡོད་མ་རེད། ཨ་མ་ཚེ་རིང་ཆོས་མཚོ་གཅིག་ཡོད་རེད་ཟེར་དེ་ན་ཟེར་འོང་འདུག་གོ། ད་ཁྱོད་རང་དེ་རིང་སང་ཉིན་གི་སྒོར་མོ་མང་པོ་མ་རག་ན་ཁྱོད་འདི་ས་ཆ་གི་རིག་གནས་པ་ལག་ཤེས་པ་སྐད་གྲགས་ཆེ་པོ་རེད་ཟེར་རོ་གོ། དེ་ནས་ང་ཚོ་ཆེད་དུ་ཁྲེན་ཏུའུ་ནས་ལ་སྤྱི་ལེ་1000་ཁ་ལ་འོང་ནས་འདི་ན་ཁྱེད་རང་ལྟོ་དགོས་ཀྱི་དེ་ཁྱེད་རང་ལག་ཤེས་ཡག་པོ་ཤེས་ཀྱི་རྒྱུ་མཚན་དེ་ར། ཁྱེད་རང་ལག་ཤེས་པ་རེད། དེ་ང་ཚོ་ཁྱེད་ཚོ་ལ་བཀའ་དྲིན་ཆེ་ཟེར་དགོས་ཀྱི་རེད་ག། རེད་གཟིགས་མོ་ལས་ཀྱི། དེ་ཡང་བདེ་ཆེན་ས་ཆ་ལ་བུ་མོ་མ་གཏོགས་བུ་ཚས་ཐོག་བཏགས་པའི་སྲོལ་མེད་པ་དང་། བུ་ཚས་ཐོག་བཏགས་པ་ཡིན་ན་མདའ་མི་ཕོག་པའི་བཤད་སྲོལ་ཡང་འདུག། ང་ཚོའི་ཉེ་འགྲམ་དུ་ཨ་མ་ཚེ་རིང་ཆོས་མཚོ་འདྲ་བའི་ཟས་སུ་རང་ས་རང་ཡུལ་ནས་ཐོན་པའི་འབྲུ་རིགས་ཟ་བ་དང་། རྒྱབ་ཏུ་རང་གི་ལག་ཤེས་ལས་ཐོན་པའི་མ་ཆས་གྱོན་པའི་ཨ་མ་མང་པོ་ཞིག་གིས་བརྩེ་བའི་འཛུམ་མདངས་འཁྱིལ་ཡོད། ཁྱེད་རང་ལ་བུ་བུ་མོ་མང་པོ་ཨེ་ཡོད། བུ་གཅིག་བུ་མོ་གཉིས། བུ་མོ་གཉིས། ཡ། ད་ཁོ་རང་ཚོ་ཅི་ལས་ཀ་ལས་ཤོག་དེ། ཁོ་རང་ཚོ་ལ་མི་འགའ་ས་ཆ་ར་ཡིན་མ་རེད། ཁྲེ་ཙེ་ཁྲུས། ས་ཆ་ར་ཡིན་མ་རེད་མི་འགའ། རེད་རེད་རེད་རེད། མི་འགའ་ཡི་དྲ་ནང་ཁོ་ཚོ་བུ་མོ་ནང་འདི་ར་ཐོག་བཏགས་ཤེས་མ་ཨེ་ཡོད། བུ་མོ་གཉིས་ང་བཏགས་ཤེས། བཏགས་ཤེས་རེད། བུ་མོ་གཉིས་ང་བཏགས་ཤེས། ཡ་ཡ། ཡ་ལ་མེད་ང་། སུན་ཙི། ཚ་བོ། སུན་ཉི། ཚ་བོ་ཚ་མོ། ཚ་མོ། ཚ་མོ་ལ་བཏགས་ཤེས། བཏགས་ཤེས། རེད་རེད། ཁོ་ཡི་གེ་ལྷག་ཏུ་འགྲོ་འདུག་གོ། རེད་རེད། ཡི་གེ་ལྷག་འགྲོ་གོ་ར། ཡི་གེ་ལྷག་འགྲོ་གོ་ར། ཧྥང་ཅ་ཁྲི་ནི་དེ་ཁྲི་ནང་དེ་དེ་རེད། ང་ཨ་ཇི་ར་དེ་རེད། ངས་ཁོ་ཚེ་ཁྲི་ད་ག་ག་ར་ཅི་ཐག་ཅི་ཐག་གི་རེད་ཟེར། ཡི་གེ་ལ་ཤེས་གི་རེད། དེ་ལག་ཤེས་ལ་བཏགས་ཤེས་གི་རེད། ལ་ཤེས་ལ་ཤེས་གི་རེད་ཟེར། དེ་ཁོ་རང་ཚོ་གཞུང་རོགས་ཨོ་ཟོ་དེ། གཞུང་རེད། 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 ཡ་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 ཡ། དེ་རེད་དེ་རེད། དེ་ཡག་མོ་རེད། ད་ཁྱོད་རང་ཚོ་དེ་རིང་སང་ཉིན་ཐོག་བཏགས་ལས་མི་ཚད་ད་རུང་ཞིང་ལས་ལས་དགོས་ལོས་རེད། ཞིང་ལས་ར་དགོས་རོ། ཞིང་ལས་ར་དགོས་རེད། ཁྱོད་ཚོ་ཞིང་ཆེ་པོ་ཞིང་ལས་ལས་ཞིང་ལ་ཅ་འུ་ཞུ། འབྲོག་པ་ཨ་ཡོད། ཟོག་ཨ་ཡོད། འབྲི་དང་གཡག་ཨ་ཡོད། ཟོག་ག་ཚད་ཡོད་ཁྱོད་ཚོ་ཚང་། ཟོག་ལས་ར་མ་མོ་ཉི་ནོ་རོ། ཨ་ལ་18་19་ཅིག་འདུག། 18་19་ཅིག་ཟོག། དེ་ནི་འོ་མ་བཞོ་རྒྱུ་རེད། ཞིང་ཆེ་པོ་ཅིག་ཨ་ཡོད། ཞིང་ཁ་ཆེ་པོ་ཨ་ཡོད། ཞིང་ཁ་ཆེ་པོ་རྨོ་ག་ཚད་ཡོད། ཞིང་ས། ཞིང་རྨོ་20་ཙ། ར་ནང་ནས་མེ་གྲོགས་ཁོ་མོ་རྒྱུ་རྒྱུ་ནང་ནས་མེ་པར་རྒྱག་དེ། པར་རྒྱག་ཁོ་མོ་ད་རེས་རྨོ་28་ལས་ནོ། རྩ་བརྒྱད་རྩ་བརྒྱད་འདུག་ཟེར། ཨོ་གྲོགས་མོ་ཡོད་ཟེར་དྲང་ཡ། དེ་རེད་དེ་རེད། ད་ཡག་པོ་ར། ཁྱོད་ཚོ་འདི་ན་འོང་ས་དེ་ཁྱོད་ཚོ་ས་ཆ་སྐྱིད་པོ་འདི་ནས་ཕར་ལ་ཁ་བ་དཀར་པོ་ནས་མཇལ་རྒྱུ་ཡོད་ད་རེད། འདི་འདྲ་རི་ལ་ཤིང་ནི་ཡོད་ད་རེད། ཞིང་ལ་ནས་ནི་ཡོད་ད། ནང་ལ་དེ་ནས་ལག་ཤེས་ནི་ཡག་པོ་ཡོད་ད། དེ་ཁྱོད་ཚོ་ཆ་ལུགས་ཚོ་འདི་ཚོ་ཡག་པོ་འདུག་ཨ། བདེ་ཆེན་གྱི་ཆ་ལུགས་རེད་བ་འདི། མགོ་གི་སྐྲ་དེ། བདེ་ཆེན། བདེ་ཆེན་བུ་མོ་ཚོ་འདི་ན་ལྟ་བ་རེད། ཨོ་རེད་རེད། འོ་ལོ། ཡ། ཡག་མོ་འདུག་ཡག་མོ་འདུག་ཡ། ཨ་ཙི་རུ་རོ་དྲན་མ་ཅི་རང་ལོ་ཁ་ཅིག་དེ་རུ་ཉན་ནི་མ་རྒྱ་ཆེ་ད་ལ་འགྲོ་འདུག་རེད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 ། ད་རྒྱ་ཆེ་ད་བོད་ཆེ་ད་ཁྱོད་འདི་ཡག་མོ་འདུག་ཨ། ཐོག་བཏགས་མི་ཚང་མ་དེ་བུ་མོ་མི་སུ་བུ་གི་ཐོག་བཏགས་མ་རེད་ཨ། ཨོ། བུ་གི་ད་བུ་ཉན་རེད། བུ་གི་ཐོག་བཏགས་མི་ཉན་གྱི་རྒྱུ་མཚན་ཅི། ཨོ་བུ་གི་ཐ་ད་བུ་མོ་ཉ་ཏྲ་བུ་ག་ཀ་ཏྲ་མོ་ཨ་ཅེ་ཏྲ་ཐོག་ཅོ་བུ་ཉན། ཁོ་མདའ་རྒྱག་རིང་བུ་བུ་ཉན་སི་བུ། མདའ་རྒྱག་མི་ཚོ་བུ་ཡིན་སི། མདའ་རྒྱག་རིང་ཨ་ཅེ་ཐོག་རེད། མདའ་ཡག་མོ་མི་ཕོག་རེད། ཡག་པོ་མི་ཕོག་རེད་སི། བུ་ཚོ་འདི་ཚོ་རང་ཉན་མ་རེད་ཟེར་ལེ་རེད། ཨ་ཅེ་ཏྲ་ལོ་མོ་ཅོ་བུ་ཉན། ཨོ་ད་ངས་རག་ཚར་ཏེ། ད་ངས་མདའ་ཡག་མོ་ཕོག་ས་མི་འདུག་ད་དཔེ་སོགས་ད་ཚོ། དེ་རིང་ང་འདི་ན་ལེ་ཚན་ལས་ས་འོ་ནས་པ་གྱོང་ཆེ་པོ་ཅིག་ཕོག་དེ་གོ། རྗེས་མ་མདའ་ལ་མི་འདི་ལ་བེད་ཚོ་རག་ཚར་ཏེ་མདའ་མི་ཕོག་གི་རེད་ནི་དེ་འདྲ་ཟེར་ཚོ་ཟེར་སོ་ཡོད་ལེ་རེད། ཨོ་ལོ་སི་པི་ཞིག་ནོ། ཡ། དེ་དེ་བུ་ཚོ་གི་འདི་ཚོ་མི་ཁུ་མི་རག་རྒྱ་ཉེ་ཏྲ་ཡོད། ཨ་ཅེ་ཅེ་ནོ་ཅེ་པི་ཉེ་རེད་སི་ཏ། དེ་རེད་དེ། ཨ་ཅེ་ལོ་ངོ་ཏོ་པི་ཉེ་རེད་སི་པི་ནོ། ཡ། ཨ་ཅེ་ཐ་ར་འདུ་པི་ཉེ་རེད་སི་པི་ནོ། པ་ཏྲ། ཡ་ཡ་ཡ། བུ་ཚོ་དེ་ནི་མེ་ཟེ་ཅན་གྱི་ར། མེ་ཟེ་འོང་ཀ་བ་ཡོད། བུ་ཚོ་སྐད་ཆོ་ར། སྐད་ལ་སྐད་ཆོ་གི་རེད། ཐོག་ཐོག་མི་ཉན་མེ་ཟེ་སྐད་ཆོ་ཤེས་ས་རེད། མེ་ཟེ་སྐད་ན་ཡང་མདའ་མི་ཕོག་གི་རེད་ནོ་ན་མི་ཤེས། ཡ་ཡ་ཡ། ད་དེ་རིང་སང་ཉིན་འདི་ན་གི་བུ་མོ་ཚོ་གི་ཉི་མ་གཅིག་ལ་ལས་ཨ་མ་ཁྱོད་རང་ཚོ་གི་ལས་ཀ་ལོ་གཅིག་ལ་ལས་ཀ་གཙོ་བོ་ཅི་ཅི་ལས་དགོས་རེད། ད་ཐོག་བཏགས་རྒྱུ་ཅི། ཞིང་ལས་ལས་རྒྱུ་ཅི་དེ་ནས། ཐག་ད་ཟི། ཅི་ཆུ་ར་ཟ་གོ་ཅ་རེད་ཤིང་ནི་ར་འུ་གོ། ཤིང་ཤིང་། ཁྱོད་ཚོ་འབུད་རྒྱུ་ཚོ་ཤིང་རེད་དོ་ཅ་བ་རེད། འབུད་རྒྱུ་ཚོ་ཤིང་རེད། ཅ་འབུད་རྒྱུ་ནོ་ཐབ་ཀ་ནོ་ལ་འབུད་རྒྱུ་ཚོ་ཤིང་འབུད་དགོས་ལ་རེད་དོ། ཤིང་འབུད་དགོས་ལ་རེད། ཤིང་སྙེ་བེ་རེད་ས། སྙེ་བ་རེད། སྙེ་བ་རེད་ཤིང་འབུད་དགོས་ར། ཤིང་ཐ་ས་བུ་འགྲོ་རེད་བུ་མོ་འགྲོ་རེད། ཤིང་བུ་ལ་ཐ་འགྲོ་རེད་བུང་ལ་ཐ་འགྲོ་རེད། རེད་རེད་རེད། ཤིང་བུ་བུ་མོ་གཉིས་ང་ཐ་འགྲོ་རོ། ཡ། བུ་དྲ་ཚོས་སོང་ནས་མོ་ཞིག་ཁྲེ་ཙ་ཁྲུ་རྒྱ་ཤུག་བེ་འགྲོ་དུ་མི་ཚོ། མོ་དྲ་དང་ནི་བླ་འགྲོ་ནས། ཨེ་ཤུ་གུ་དྲ་གི་རེད། ཤུ་གུ་དྲ་སི་པད་བཞིན་ཡ་ར་ཡེ་ཇི་ཇི་ཡེ་ཙ་དྲ་དུ་ནི་གེ་ཙ་དུ་ཤོག་ཟུག་གི་རེད། དུ་ཤོག་མ་བཟོས་སོང་ནི་འོ་ཤིང་ནི་ཕེ་ཡོག་གོ། དེ་རེད་དེ་རེད་དེ་རེད་དེ་རེད། ཕི་ལོ་ལྟ་མོ་ལ་པི་ཉིན་འདུག་ཤིང་ནི་ཕེ་ཧྭ་ཤོ་ཕི་ལོ་སི་མོ་ཅི་ལ་ལྟ་མོ་ཉིན་འདུག་ཨ་ཉ་ཁྱོད་ཚོ་ཤིང་ནུ་ལ་ཧྭ་ཤོ་ལི་ལི་ས་པ་ཐ་ན་རྒྱ་མ་རེད་བ། ག་ག་ག་ཡ་ཡ་ཧེ་རྒྱ་ཡ་ཡ་ཉུང་ཁོ་མོ་ཅི་ལ་ལྟ་མ་རེད། ཉ་རོང་ཏྲ་ཀི་ཀི་ནུ་ཟན་འདོག་ཐུ་ཡ་རེད། དེ་རེད་དེ་རེད་དེ་རེད་དེ་རེད། དེ་རེད་དེ་རེད། ས་ཅི་འདོག་ཐུ་རེད། དེ་རེད་དེ་རེད། དེ་རེད་སོ་ཉིན་ཤིང་ནུ་ལ་ལི་ས་པ་མང་པོ་རྒྱ་ན་ཤིང་ལ་གནས་གི་རེད་ཟེར་བ། སི་རེད། རེད་མ་ཉིན་འདུག་རེད། ཤིང་ནི་སྟག་གི་རེད། གཟུགས་མཚོ་མོ་ནི་འགྲོ་གི་འགྲོ་དོ་ཡ་དེ་ནི། ཤིང་ནི་ར་དེ་དེ་ཧེན་འདི་དེ་རིང་ཉ་རིང་མ་ཤི་ཆང་དུ་ཟ་སི་མོ་ཉིན་ནོ། ཆང་གི་དུས་ཚོད་ཡོད་མ་རེད། ཆང་ཟ་དུས་ཚོད་ཉིན་ནོ། ཡ། ཆང་ཟ་དུས་ཚོད་ཡ་ཀ་ང་ཚོ་ཕ་ཡིན་ན་དགུན་ཁ་གྲང་མོ་འདུག་ཅིག་ལས་ཀ་ཡོད་མ་རེད། ང་ཚོ་བུ་མོ་ལས་ཀ་ཕ་ཡི་གི་བུ་མོ་ཚོ་ཡིན་ན་དཔྱིད་ཀ་ལ་ལས་ཀ་མང་པོ་ཡོད་རེད། དབྱར་ཀ་ལ་ལས་ཀ་མང་པོ་ཡོད་རེད། སྟོན་ཀ་ལ་ལས་ཀ་མང་པོ་རེད། དགུན་ཁ་ལས་ཀ་གྲང་མོ་ཡོད་མ་རེད། དེ་རེད་དགུན་ཁ་འདི་ཟ་འདུག་ཁྱོད་ཚོ་ཕ་ཡི་ཡ་ཉ་དྲི་ལ་དགུན་ཁ་ལས་ཀ་བྱུང་རེད། ཉུང་རེད། དགུན་ཁ་འོང་ལས་ཀ་ཉུང་རེད། ཟླ་བ་9་པ་ནི་དེ་ཐུག་ཕེ་ཏོ་རོ། ཨ་ར་ཨ་ལུ་ཟླ་བ་7་པ་8་པ་ཚང་ཚེ་ཁ་བ། ལུ་ཅི་གོ་གོ་སི་མོ་ཨ་ཇེ་ཇི་ལུ་ཅི་གོ་གོ་ས་ཡ་ནི་དེ་གུ་རོ། དེ་རེད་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 དེ་རེད། ཨ་ལུ་ཟླ་བ་ཨ་ར་9་པ་ནི་ཕེ་ཏོ་སོང་ན་ཞ་ཟླ་བ། ཨོ་འདི་ཚོ་གཞི་ཚོ་ཟླ་བ་9་པ་ནི་ཕ་ཏ་གུ་རེད། 9་པ་ནི་ཕེ་ཏོ་གུ་རོ། རྒྱ་ཡི་9་ཡེ་ཡི་ཨེ་ཤི་ཧོ་ཇོ་ནོ་ཕེ་ཏོ། ཡ། ཨ་ཞ། ང་ཚོ་ཕ་ཡི་ས་ལ་ཟླ་བ་2་པ་3་པ་ཚོ་ལ་ཕ་ཏ་རེད། ཟླ་བ་2་པ་3་པ་ཚོ་ཕ་ཏ་ནི་ཟླ་བ་8་པ་9་པ་ལ་ཚུར་ལས་རེད། ང་ཚོ་ཕ་ཡི་འདྲ་གི་མི་འདུག་ཨ་ས་ཆ། ལོ་མ་རེད། དེ་རེད་དེ་རེད། ཡུལ་གཅིག་ནི་དུས་ལོ་གཅིག་མི་ཚུགས་ཁ་མ་རེད། ལོ་གཅིག་ལ་སྟོན་ཐོག་གཅིག་དུས་ཐོག་གཅིག་རེད། དུས་ལོ་གཅིག་མི་ཚུགས་ཁ་མ་རེད། ཡ། ཡུལ་ཡ་ཡུལ། ངོ་མ་ཡ་ཡུལ་ལ་གི་ཡ་པུ་རི་ཤི། རེད་རེད་རེད། ད་རེད་རེད། ད་ཁྱོད་མ་འོངས་པ་གི་རེ་བ་ཆེ་ཤོས་འདྲ་ག་ཚད་ཡོད། ད་ཁྱོད་རང་གི་ལོ་56་རེད་འོང་ར། 55། 55་རེད། ད་རྗེས་མ་ལ་ཁྱོད་རང་ལོ་60་70་ན་རེད་འོང་དུས་ལ་ཅི་ལས་བསམ་འདུག་མ་འོངས་པ་གི་ཁྱོད་རང་གི་རེ་བ་ཟེར་ན་འདྲ། ད་ང་རྒྱ་གི་ཟེར་ན་ལི་ཤང་ཟེར་གི་འདུག་ཨ། ད་ཕུགས་བསམ་ཟེར་གི་འདུག་ཨ། ཁྱོད་རང་ལ་ཕུགས་བསམ་ཆེ་ཤོས་ན་ཅི་ཡོད། ཨ་ར་ཕེ་ལེ་ཡིན་དེ་ནད་ན་ཚ་ཅ་འུ་ཅི་མ་འོང་རུ། ནད་ན་ཚ་མ་འོང་གི་ཅི། ནད་ན་ཚ་ཅ་འུ་ཅི་མ་འོང་རུ་ནི་རང་ལེ། མེ་འོང་ལ་ཆང་མ་སྦས་ས་དེ་ནི་ཅི་འགྲོ་འོ་ཡ་ཉ་ཏྲ་ཤི་ཤང་པ་ན་ཅི་ལ་འགྲོ་མྱོང་རུ། ཤི་ཤང་པ་ས་ཅི་འགྲོ་མྱོང་ར་ད། ས་ཀ་ཅི་འགྲོ་མྱོང་ཐེ། ཡ། ཡིན་རང་ཧེ་ན་འདི་དུ་ཚེ་ན་ཁ་མེ་ཀོ་སུང་འགྲོ་དུ་ཅི་ཞི་ར་ཁྲུ་གུ་རོ་ཨ་རོ། དེ་རེད་དེ་རེད་དེ་རེད། ནས་ཚ་ཅི་མ་ཕོ་ན། དེ་རེད་དེ་རེད། འགྲོ་དུ་ཚེ་ན་འོང་ལ་བུ་ཉིད་དུ་ཚེ་ཚུ་ཏྲི་ཡེ་དེ་ཨ་ལོ་ཅི་ལ་འགྲོ་སོང་ན། ད་གང་འགྲོ་སོང་ན། ཨ་རོ་འོང་ལ་ལ་ས་ཞེ་འགྲོ་སོང་ན། ཡ། རྒྱ་ཡི་མ་ནི་ལས་མ་ཅི་ཅི་ཨ་རོ་མ་ཅི་འགྲོ་གུ་ལ་མ་འདྲ། འགྲོ་སོང་མ་འདྲ། ཡི་ཁྲིན་ཏུའུ་ཕེ་འགྲོ་སོང་ན། ཡ། མ་ང་ཨ་ཁོ་རང་བུ་ཡོད་རྗེས་ས་ཕེ་ཨ་རོ། དེ་རེད་དེ་རེད་དེ་རེད་དེ་རེད། དེ་རེད་དེ། ད་ཁྱོད་རང་གི་རེ་བ་ཆེ་ཤོས་ལུས་པོ་ལ་ན་ཚ་མི་འོང་རྒྱུ་དང་དེ་ནས་ས་ཆ་ག་ན་ཡིན་ན་འཆམ་འགྲོ་རྒྱུ་ད་དེ་རེ་བ་དེ་དང་འགྲོ་རྒྱུ་རེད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 ། ཡ་ཡ་ཡ། ད་ཁྱོད་དཀའ་ལས་སྡུག་ཆེ་པོ་འདུག་དེ་ང་ཚོ་བོད་རང་གི་སྲོལ་རྒྱུན་གྱི་ལག་ཤེས་དེ་རྒྱུན་འཛིན་ཡག་པོ་བཟོ་འདུག་གོ། བཀའ་དྲིན་ཆེ། དེ་ནས་ང་ཚོ་དུས་ཚོད་མང་པོ་མི་འདུག་སྤྱིར་བཏང་ད་ང་ཚོ་བོད་པ་ཚོ་ལས་ཀ་ལས་འོང་དུས་སྣང་བ་སྐྱིད་པོ་ཡོད་ད། གྱོང་སྡུག་ན་གྱོང་གཞས་འདི་ནས་སྔ་ན་སྔ་གཞས་འདི་ཨ་རེད། དེ་ནས་དེ་ཐོག་ཏོག་དུས་དེ་ན་གཞས་གཏོང་ཡ་དེ་ན་ཡོད་ལེ། གཞས་རོ་གཞས་རེད། ཡོད་རེད་ཨ། གཞས་རེད། ཡ། ད་ཁྱོད་ཀྱི་གཞས་ཞིབ་པོ་ཞིག་བཏོན་ནས་དེ་ནས་ཐག་ཅིག་བཏང་རོགས་ད། བུ་མོ་ལ་ཚེ་རི་ཚུ་མོ་ལོ་ངེ་ཧོ་པི་ཏི་ཀི་རུ་ལོ་ལོ་སྟ་རེ། ལོ་ངེ་ཧོ་ལ་པི་ཏི་ཀི་རུ་ལོ་ལོ། བུ་མོ་ཚེ་རིང་མཚོ་མོ་ནི་ལུང་གི་གི་བོད་ཀྱི་སྐད་རེད། ཡ། བུ་མོ་ཚེ་རིང་མཚོ་མོ་ལོ་ངེ་པི་ཏི་ཀི་རུ་ཟེར་ར་དེ་ཀི་དུ་ཞིག་པ་དོ་ལོ་ལོ་ཅི་ཞིག་ཤིན། ཡ། ལ་ཉི་ཤི་ལ་ཉི་ཤི་མ་ཟི་ཡི་འདྲ་འོ་ཡི་འདྲ་ཀི་ཆུ་ལོ། རེད། ཀི་མི་ཤེས་མི་ཤེས་མ་ཟེར། ཨ་འདྲ་ཨ་འདྲ་སྐད་ཅིག་རེད། ཡག་མོ་སྤྲང་མོ་ཡག་སོང་། ལགས་སོ་ལགས་སོ། རེད། གྲོགས་པོ་རྣམ་པ། བུ་མོ་ཚེ་རིང་མཚོ་མོ་ང་ལ་བེ་ཞིག་ཟེར་རོགས། མི་ཤེས་མི་ཤེས་མ་ཟེར། ཨེ་འདྲ་བྱས་ནས་ཟེར་རོགས། བུ་མོ་ཚེ་རིང་མཚོ་མོ་ང་ལ་བེ་ཅིག་འཁྱེར་རོགས། མི་ཤེས་མི་ཤེས་མ་ཟེར། ཨེ་འདྲ་བྱས་ནས་འཁྱེར་རོགས། དེ་ཡང་ཨ་མ་ཚེ་རིང་སྐྱིད་མཚོ་ལགས་ནི་ཐག་ལས་ལ་མཁས་པའི་མཛངས་མ་ཞིག་ཡིན་པ་མ་ཟད། ལས་ཀའི་ཁྲོད་གཞས་སྙན་མོ་ཡང་གཏོང་བཞིན་འདུག་ལས་ཀ་དང་གླུ་གཞས་མཉམ་དུ་འགྲོ་བའི་ཨ་མ་ཚེ་རིང་སྐྱིད་མཚོ་ལ་དཀའ་སྣང་ཞིག་ངོ་མ་གཏན་ནས་མི་འདུག་ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་ཆེ་ལྷ་མོ་ཡིན། དེ་ཡང་ད་ཁམས་པའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་ཚོགས་ནས་ད་ལོ་གི་ལོ་10་རེད་འགྲོ་ལེ་རེད། ལོ་10་ཡི་གི་སྤྲོ་ཚོགས་ལས་2014་ལོ་ལྷ་ས་དང་མཉམ་སྒྲུབ་བྱས་ནས་བསྒྲུབས་པའི་ད་དགོང་ཚོགས་དེས་ང་རང་ལ་བག་ཆགས་ཟབ་མོ་ཅིག་བཞག་སྟེ། ཁྱད་པར་དུ་ཤེམ་ཟེར་བའི་གླུ་གར་དེ་འདྲ་ཞིག་ནི། ཨ་མ་རྒན་མོ་དེ་གི་ད་སྨོན་ལམ་ཅིག་མ་བརྒྱབ། བཀྲ་ཤིས་སྨོན་ལམ་ཅིག་བརྒྱབ་ཡས། སྨོན་ལམ་གྱི་ཡ་གི་རི་བོའི་རྩེ་ལ་བརྒྱབ་ཡས། དབུ་འཕང་རི་ལས་མཐོ་བའི་བཀྲ་ཤིས་སྨོན་ལམ་བརྒྱབ་ཡས། ད་དེ་འདྲ་ཟེར་ནས་གླུ་དབྱངས་ལེན་མ་ཐག་ཨ་ཕ་རྒད་པོ་དེ་གི་མི་ཚེ་ཡི་གི་སྒྲུང་གཏམ་ལྡན་པའི་སྐད་ངག་དེ་གླུ་ལེན་ཞོར་ཤོར་ཚར་བཞིན་འདུག་ག་ཁོ་ཚོས་ནི་ངོ་མ་བློ་གཅིག་སེམས་གཅིག་གིས་གནའ་བོའི་གི་སྲོལ་རྒྱུན་རིག་གནས་ཤེམ་འདི་གྲོགས་པོ་ཚོའི་སྤྱན་ལམ་དུ་འབུལ་བ་ལས་སྤྱིར་བཏང་གི་ད་གླུ་གར་ཙམ་འཁྲབ་པ་རྩ་བ་ཉིད་རེད་མི་འདུག་གླུ་གར་འདིས་ང་ཚོ་ལ་སྤྲོད་པའི་གི་ཤེད་ཤུགས་དེ་འདྲ་ཞིག་ནི་ངོ་མ་བསམ་ཡུལ་ལས་འདས་པ་རེད། སྟབས་ཐེངས་རེ་རེ་ལ་དབང་མེད་དུ་མིག་ཆུ་ཤོར་ཡོང་གི་འདུག་ག་རེད། གྲོགས་པོ་རྣམ་པ་ཅི་འདྲ་འདུག་ད་ཤེམ་འདྲ་ཞིག་ནི་ང་ཚོའི་བོད་ལྗོངས་མངའ་རིས་ས་ཁུལ་གྱི་མང་ཚོགས་རྣམས་ཀྱིས་ཧ་ཅང་དགའ་པོ་བྱེད་པའི་གླུ་གར་གྱི་རིགས་ཤིག་རེད། འདི་སྐབས་གཉིས་པའི་གི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་ནང་ལ་ཡང་ཚུད་འདུག་ཨ། དེ་ན་མཚམས་འདི་ནས་ང་ཚོས་མཉམ་དུ་ལྷ་སའི་གླུ་པ་ནོར་བུ་བསམ་གྲུབ་ཀྱིས་ལེན་པའི་ཨ་ཅེ་ལ་འབུལ་བའི་གི་ད་གླུ་དབྱངས་གཅེན་མོ་ཟེར་བ་འདི་གཅིག་ཉན་རྒྱུ་ཡིན། གླུ་དབྱངས་འདིའི་གི་བརྙན་རིས་མང་པོ་ཞིག་ནོར་བུ་བསམ་གྲུབ་དང་ཁོའི་གི་ཨ་ཅེ་གཉིས་ཆུང་དུས་ནས་ད་ལྟའི་བར་གི་བརྙན་པར་དེ་ཚོ་རེད་འདུག་ཨ། ངོ་མ་དོན་སྙིང་ལྡན་པ་ཞིག་རེད། ང་ཚོས་མཉམ་དུ་ལྟད་མོ་ཞིག་ལྟ། ང་ཡི་བརྩེ་བའི་གཅེན་མོ་ལྷ་ཡི་སྲས་མོ་འདྲ། མི་ཚེ་འདི་ཡི་ནང་དུ་མཉམ་དུ་འཚར་ལོངས་བྱུང་། ཆུང་ཆུང་བྱིས་པའི་དུས་ནས་ཁྱེད་ཀྱི་བརྩི་བཀུར་འོག་བུ་ང་ཡིས་ཁྱེད་ལ་ཐུགས་རྗེ་ཞུ། ང་ཡི་བརྩེ་བའི་གཅེན་མོ་རྟེན་འབྲེལ་གྱི་ཉིན་མོ། ཚེ་གཅིག་དགོས་པའི་ལན་གྲུ་ཁྱེད་ནི་ལ་དང་འདྲེས། ཁྱེད་ལ་བདེ་སྐྱིད་ཡོང་བའི་སྨོན་འདུན་བུ་ངས་ཞུ། བུ་ང་ཡི་བརྩེ་བའི་གཅེན་མོ་ལགས། ཆུང་དུས་གཅུང་པོ་ང་ལ་སྲུང་སྐྱོབ་གནང་མཁན་བརྩེ་བའི་གཅེན་མོ་ལགས། གཅུང་པོའི་ཆེད་དུ་མཆི་མ་གྲངས་མེད་ལྷུང་། ཚེ་འདིར་དགོས་པའི་བྲལ་ཐབས་མེད་པའི་ང་ཡི་གཅེན་མོ་ལགས། ནམ་ཡང་བདེ་སྐྱིད་ཡོང་བ་སྨོན། ང་ཡི་བརྩེ་བའི་གཅེན་མོ་ལྷ་ཡི་སྲས་མོ་འདྲ། གཤིས་རྒྱུད་བཟང་ལ་བློ་རིག་ལྡན་པའི་བུད་མེད་ཞིག་རང་སེམས་མེད་པར་གཞན་ཕན་བྱང་ཆུབ་སེམས་དང་ལྡན། བུ་ང་ཡིས་ཁྱེད་ལ་བསྟོད་གླུ་ལེན། བརྩེ་བའི་བཀའ་དྲིན་ཅན་གྱི་ང་ཡི་གཅེན་མོ་ཁྱེད་ལ་ཐུགས་རྗེ་ཞུ། གཅུང་པོའི་ཆེད་དུ་གནང་བར་ཐམས་ཅད་ངེས། མ་འོངས་བདེ་སྐྱིད་ལྡན་པའི་ཡོང་ཞེས་བྱ་བའི་སྨོན་འདུན་ཞུ། ཁྱེད་ནམ་ཡང་ངའི་གཅེན་མོ་ཡིན། བརྩེ་བའི་བཀའ་དྲིན་ཅན་གྱི་ང་ཡི་གཅེན་མོ་ཁྱེད་ལ་ཐུགས་རྗེ་ཞུ། གཅུང་པོའི་ཆེད་དུ་གནང་བར་ཐམས་ཅད་ངེས། མ་འོངས་བདེ་སྐྱིད་ལྡན་པའི་ཡོང་ཞེས་བྱ་བའི་སྨོན་འདུན་ཞུ། ཁྱེད་ནམ་ཡང་ངའི་གཅེན་མོ་ཡིན། ཁྱེད་ནམ་ཡང་ངའི་གཅེན་མོ་ཡིན། ཁྱེད་ནམ་ཡང་ངའི་གཅེན་མོ། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ཡོངས་སུ་བཏང་ཚར་སོང་། རྣམ་པ་ཚོས་གསན་གཟིགས་གནང་བ་ཐུགས་རྗེ་ཆེ། རེད། གྲོགས་པོ་རྣམ་པ། ད་ལྟ་ང་ཚོས་འཆར་གཞི་འོག་ཡོད་པའི་མཚན་ཉིད་ཨང་གྲངས་དེ་ཤེས་པའི་ཞེས་ནི་གངས་རི་རྩྭ་ཐང་གི་ལེ་ཚན་ཚང་མ་འདི་ནས་གསན་གཟིགས་གནང་ཐུབ་ལེ་རེད། རེད། གྲོགས་པོ་ལྷན་རྒྱས། དེ་ན་ང་ཚོའི་ཐེངས་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནས་སླར་ཡང་མཇལ། འདི་ནས་ལྷན་རྒྱས་ལ་གང་ལེགས་བཀྲ་ཤིས་ཅི་བསམ་ཀུན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཚེ་རིང་། ཚེ་རིང་། ཚེ་རིང་།